རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་དེ་རིང་གཟའ་ལྷག་པའི་ལྷག་དཀར་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ནང་དུ་རུ་པིན་འགྲེམས་སྟོན་ཁང་ཞེས་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་ལྡེབས་རིས་དང་ཐང་ཀ་གཙོས་སྒྱུ་རྩལ་འགྲེམས་སྟོན་གནང་ས་དེ་སྒོ་བརྒྱབ་ཡོད་པའི་གནས་ཚུལ་དེ་གསར་བ་གང་ཡང་མ་རེད་དེ། ལོ་ངོ་20འི་རིང་གི་འགྲེམས་སྟོན་ཁང་འདིས་བོད་ཀྱི་རིག་གཞུང་འགྲེམས་སྟོན་དང་ཉར་ཚགས་ལ་ཕན་ཐོགས་གང་ཚོད་བྱུང་ཡོད་པ་གི་སྐོར་དང་། འགྲེམས་སྟོན་ཁང་འདི་སྒོ་བརྒྱབ་པ་ཡིས་བོད་ཀྱི་རིག་གཞུང་ཉར་ཚགས་དང་སྒྱུ་རྩལ་འགྲེམས་སྟོན་ལ་གྱོང་གུན་ཐེབས་མིན་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་རུ་པིན་འགྲེམས་སྟོན་ཁང་གི་ཧི་མ་ལ་ཡའི་རིག་གཞུང་དང་སྒྱུ་རྩལ་གྱི་ཆེད་ལས་པ་རྒན་པ་བསྟན་འཛིན་དགེ་ལེགས་ལགས་གདན་འདྲེན་ཞུས་ཡོད། ཐོག་མར་བསྟན་འཛིན་དགེ་ལེགས་ལགས་ལ་ད་ལྟ་ཞོགས་པ་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་མང་པོ་ཅིག་གིས་ཤེས་ན་འདོད་བཞིན་པ་དེ། རུ་པིན་འགྲེམས་སྟོན་ཁང་འདི་ག་རེ་བྱས་སྒོ་བརྒྱབ་རེད། སྒོ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ནས་བཀའ་འདྲི་ཞུ་གི་འདུག་རོ། ཨ་ནི་ཐོག་མར་དེ་ལ་ལན་ཅིག་གནང་རོགས་གནང་། ལགས་སོ། ཚེ་རིང་སྐྱིད་ལགས། བཅར་འདྲི་གནང་བར་ཐུགས་རྗེ་གནང་། ད་འདི་རེད། དེང་གི་ང་ཚོ་དུ་བ་མཇལ་དུས་ཙམ་པ་གསར་འགྱུར་གྱི་བབ་ཆོས་ཁོ་རང་ཡ་རུ་པིན་མིའུ་ཛི་ཡམ་སྒོ་བརྒྱབ་ཤག་གསུངས་འདུག་བ། འདི་ང་རང་ཚོ་སྤྱིར་བཏང་གཅིག་གི་འགྲེམས་སྟོན་ཁང་གི་ས་ཆ་འབྱོར་བ་འདི་ད་ལྟའི་ནིའུ་ཡོག་གི་འདི་ས་ཆ་འདི་སྒོ་བརྒྱབ་མ་ཤོག་འགྲེམས་སྟོན་ཁང་སྒོ་བརྒྱབ་ཡོད་མ་རེད། ད་ང་རང་ཚོ་གཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཐུགས་སྣང་གནང་མཁན་དང་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་གཅིག་དགའ་སྤྲོའི་ངང་ནས་ཞུ་ཡ་ལ། ང་ཚོ་གཅིག་གི་རུ་པིན་གྱི་ནིའུ་ཡོག་གི་འགྲེམས་སྟོན་ཁང་ས་ཆ་དེ་སྒོ་བརྒྱབ་མ་ཤོག་འགྲེམས་སྟོན་ཁང་གི་འགྲེམས་སྟོན་གྱི་ཕྱག་ལས་དེ་སྔར་ལས་ལྷག་པའི་རྒྱ་ཆེ་རུ་གཏང་གི་ཡོད་རེད། ད་འདི་ང་ཚོ་བོད་པ་གི་ཆོས་རིག་གཞུང་དོ་སྣང་བྱེད་མཁན་ནི་གཏམ་བཟང་ཞེ་པོ་ཅིག་རེད། འདི་ག་འདྲས་རེད་ཟེར་ན། ང་རང་ཚོ་སྤྱིར་བཏང་གཅིག་གི་ནིའུ་ཡོག་གི་ས་ཁུལ་གྱི་འགྲེམས་སྟོན་དེ་སྒོ་བརྒྱབ་པ་དེ་དངོས་གནས་གཅིག་གི་ད་བློ་ཕམ་དང་ང་རང་ཚོ་མི་མང་པོ་ཅིག་ལ་སེམས་ནང་ཡ་བྱུང་ཚོར་དཔེ་ཅིག་ནག་པོ་བྱུང་གི་འདུག་ག་ད་རེད། དེ་ལ་ང་ཚོ་འདི་འགྲེམས་སྟོན་ཁང་གི་ལས་ཀ་དེ་གཞི་རྒྱ་ཆེ་རུ་བཏང་ནས། ད་ལྟ་ནིའུ་ཡོག་ལ་བཞུགས་པའི་རྟེན་རྫས་དེ་ཚོ་གཅིག་རྒྱལ་སྤྱི་དང་རྒྱལ་ནང་དེ་ཚོ་རྒྱ་ཆེན་པོས་ཁྱབ་སྤེལ་བཏང་ཡག་གི་ལས་ཀ་ཅིག་ཏུ་སྤེལ་བཞིན་པ་རེད། དཔེར་ན་ང་ཚོ་འདས་པའི་ལོ་ཤས་ནང་ལ་ཨ་རིའི་གྲོང་ཁྱེར་གྱི་ད་འདི་སློབ་གྲྭ་ཆེ་ཁག་དེ་ཚོ་ནང་མཉམ་འབྲེལ་བྱས་ནས། རུ་པིན་གྱི་ནིའུ་ཡོག་ལ་ཡོད་པའི་འགྲེམས་སྟོན་ནང་གི་ཆ་ཤས་ཅིག་སློབ་གྲྭ་ཆེན་མོ་དེ་ཚོ་ལ་གདན་འདྲེན་ཞུས་བྱས་བྱས། ཨ་ནི་དངོས་གནས་ཅིག་ཆོས་རིག་གཞུང་སློབ་སྦྱོང་བྱེད་མཁན་གྱི་སློབ་མ་དེ་ཚོ་ཅིག་སོ་སོའི་ཁྱིམ་ཚང་ནང་ཚུར་ཨོབ་ནང་དང་ཅིག་སློབ་གྲྭའི་ནང་ལ་རྟེན་རྫས་དེ་ཚོ་བཤམས་ནས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ངོ་སྤྲོད་བྱེད་ཀྱི་ཡོད་རེད། དེ་བཞིན་དུ་ང་རང་ཚོ་ད་ལྟ་ད་ཅིག་འདས་པའི་ཟླ་བ་ཁ་ཤས་ནང་འགྲེམས་སྟོན་བྱེད་ཡག་གི་ཧི་མ་ལ་ཡའི་རིག་གཞུང་ལ་བསྐྱར་ཞིབ་བྱེད་པ་ཟེར་ཡ་འགྲེམས་སྟོན་འདི་ཨ་ནི་ཟླ་བ་11པའི་ནང་ལ་ཤི་ཁ་གོ་འགྲེམས་སྟོན་ཁང་ནང་ལ་མུ་མཐུད་འགྲེམས་སྟོན་བྱེད་ཀྱི་ཡོད་རེད། དེ་ནས་ང་ཚོ་འགྲེམས་སྟོན་ཁང་ནང་ལ་ཡོད་པའི་ད་ལྟ་མཆོད་ཁང་ཅིག་ཡོད་རེད། དཔེ་ཞིབ་ཚགས་པོ་རྒྱས་པོ་ཅིག་དེ་ཡི་ལོ་རྗེས་མ་བྷུ་རུག་ལིན་གྱི་འགྲེམས་སྟོན་ཁང་ནང་ལ་བཤམས་ཀྱི་ཡོད་རེད། དེ་དང་དེ་བཞིན་དུ་ང་ཚོ་ཡོ་རོབ་ཀྱི་གནས་རེད། རྒྱལ་སྤྱི་དུ་བ་ལ་ད་ད་ལྟ་ནིའུ་ཡོག་ལ་བཞུགས་པའི་རྟེན་རྫས་དེ་ཚོ་ཅིག་རྒྱ་ཆེན་པོའི་ངོས་ནས་ཅིག་ཕར་ཚུར་ཁྱབ་སྤེལ་བྱས་བྱས་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་བྱེད་ཡ་ལ་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། དེ་མ་ཟད་ཅིག་ང་ཚོ་ད་ལོ་ནས་དེ་འགོ་འཛུགས་བྱས་བྱས། ཨ་ནི་ཅིག་དམིགས་བསལ་གྱི་རོགས་དངུལ་མཐུན་རྐྱེན་འདི་བཟོས་ནས་ད་ལོ་ལྟ་བུ་ཡིན་ན་ཨ་ནི་ཧི་མ་ལ་ཡ་དང་བོད་ཀྱི་སྒྱུ་རྩལ་ཞིབ་འཇུག་དང་ཞལ་ཐང་འབྲི་མཁན་འདི་མི་17ལ་ཡང་རོགས་དངུལ་ཕུལ་བྱས་བྱས་ཡང་བསྐྱར་ཅིག་གི་ད་རིག་གནས་ལ་ཞིབ་འཇུག་དང་ཅིག་རིག་གཞུང་སླར་གསོ་བྱེད་ཡག་སྒང་ལ་ལས་འགུལ་ཆེན་པོ་སྤེལ་གྱི་ཡོད་རེད། མ་ཟད་ཅིག་ད་ལོ་ང་ཚོས་ཡང་ཅིག་ཧི་མ་ལ་ཡའི་སྒྱུ་རྩལ་གྱི་དེ་འདྲའི་སྒང་ལ་ཕྱག་ལས་གནང་མཁན་བྱས་རྗེས་གནང་མཁན་ད་བོད་དང་ཧི་མ་ལ་ཡའི་གི་རིགས་རྒྱུད་དེ་འདྲའི་ལ་ཨ་ནི་ལོ་རེ་རེ་ཌོ་ལར་ཁྲི་གསུམ་གསུམ་ཕུལ་བྱས་བྱས་མུ་མཐུད་ཅིག་ད་བོད་ཀྱི་ཧི་མ་ལ་ཡའི་སྒྱུ་རྩལ་དེ་ཚོ་དར་སྤེལ་ཡོང་ཡ་དེ་འདྲའི་སྒང་ལ་རྒྱབ་སྐྱོར་ཞུས་དང་ཞུ་བཞིན་པ་རེད། དེ་སྔོན་ལ་ང་ཚོ་དཀྱིལ་འཁོར་གྱི་ཉོ་དབང་བྱས་ནས་ད་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བྱས་བྱས་ང་རང་ཚོ་ཆོས་འདི་ནང་གི་ད་སྙིང་བཅུད་དེ་ཚོ་ཅིག་ག་སོགས་རེད། ཆོས་ངོ་བོ་ཐོག་ནས་མ་ཡིན་བྱས་ད་ཆོས་ལུགས་ཀྱི་ཞེན་ཁོག་ནས་བསྡད་ཅིག་རྒྱུ་མཚན་ཐོག་ནས་མི་མང་ལ་ཁ་ཡོད་ལག་ཡོད་ཕན་ཐོགས་ན་དེ་འདྲས་བྱེད་ཐུབ་ན་ཁྱེད་ཚོ་ཡག་པོ་འདུག་གསུངས་དུས། ང་ཚོས་འདི་ལག་ལེན་བསྟར་བྱས་ང་རང་ཚོ་དཀྱིལ་འཁོར་གྱི་རིག་གཞུང་ནང་ནས་སྙིང་བཅུད་དེ་འདྲ་ཚུར་བཏོན་བྱས་བྱས་དེ་རིང་སྐྱེས་སུ་དཀའ་ངལ་འཕྲད་བསྡད་པའི་ད་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་སྒང་ལ་ཡ་དེ་འདྲས་སུ་དཀྱིལ་འཁོར་གྱི་ཉོ་དབང་ཟེར་མཁན་དེ་ཐོག་མར་ནིའུ་ཡོག་ལ་དབུ་བཙུགས་བྱས་དེ་གཞུག་གུ་ཕྱོགས་བསྐྱོད་འགྲེམས་སྟོན་བཟོས་ནས་དེ་ནས་ལ་སི་པེན་དང་དབྱིན་ཇིའི་ལུང་པ་བྱས་ད་ཡོ་རོབ་དེ་འདྲས་ལ་ཡང་སྐོར་སྐྱོད་དུ་བྱེད་བཞིན་པ་རེད། དེ་ཡིན་དུས་ང་ཚོ་ལས་ཀའི་གཅིག་གི་ད་ཅིག་ས་གནས་ནས་ཕར་རྒྱལ་སྤྱིའི་རང་བཞིན་འགྲོ་ཡ་དེ་ལ་གཞི་རྒྱ་དེ་རྒྱ་ཆེ་རུ་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་སྒོ་བརྒྱབ་པ་དེ་ཕྱོགས་གཅིག་ངོས་ནས་སྒོ་བརྒྱབ་ཡོང་དུས་ཕྱོགས་དུ་མའི་ངོས་ནས་སྒོ་ཆེན་པོ་ཞེ་པོ་ཅིག་ཕྱེ་ཡོང་དུས་ད་དེ་ངས་དེར་ང་ཚོ་བོད་ཀྱི་ཆོས་རིག་གཞུང་ཐུགས་སྣང་གནང་མཁན་ཚང་མ་ལོ་ཡ་གཏམ་བཟང་འདོད་པ་ཞིག་རེད་འདུག་ཞུ་ཡ་ཡིན་དེ་ཅིག་ཡིན། ལགས་སོ། ད་སྤྱིར་བཏང་ད་ལྟ་ཕ་གིའི་འགྲེམས་སྟོན་ཁང་དངོས་སུ་མི་དེ་ཚོ་ཕ་གིར་འགྲོ་ས་གི་སྔོན་མ་གི་འགྲེམས་སྟོན་ཁང་དེ་སྒོ་བརྒྱབ་རེད་དེ། རྣམ་པ་མ་འདྲ་བའི་ཐོག་ནས་བསྐྱར་དུ་གཞི་རྒྱ་ཆེན་པོ་གི་ཐོག་ནས་སྒོ་ཕྱེ་གི་རེད་གསུང་གི་འདུག་ཨ་ནི་ནིའུ་ཡོག་ན་ཡོད་རྒྱུ་གི་ད་ལྟ་འགྲེམས་སྟོན་ཁང་ད་ག་རང་སྒོ་རྒྱག་དགོས་ཡ་དེ་ཡ་ག་རེ་ཡིན་ན། དེ་བྱ་བྱེད་ཡ་ཆེན་པོ་བྱེད་ཐུབ་ཀྱི་རེད་བ། རེད། ད་འདི་རེད་ཤག་ཅིག་ང་རང་དེ་འགྲེམས་སྟོན་ཁང་ནང་ལས་ཀ་བྱས་ནས་ལོ་4་ཙམ་ཕྱིན་སོང་། འདིའི་སྒང་ཡང་ད་རྒྱ་ཆེན་པོའི་ཐོག་ནས་ད་ངས་ད་ལྟ་ཕྱི་རྒྱལ་གྱི་དེ་འདྲའི་ཚོགས་པ་དེ་འདྲའི་ལ་ཆོས་དང་རིག་གཞུང་འབྲེལ་བ་ཡོད་པའི་ཞབས་འདེགས་ཞུ་ལས་ཀ་བྱས་ནས་ད་ལོ་30་ཙམ་འགྲོ་གི་འདུག་འདས་པའི་ནང་ལ་དེ་འདྲའི་ཚོགས་པ་དེ་འདྲའི་ད་ཁོང་ཚོ་གཅིག་གིས་ཕྱི་རྒྱལ་གྱི་ང་རང་ཚོ་དེ་འདྲའི་གནས་ཚུལ་དེ་འདྲ་ཐག་གཅོད་བྱེད་དུས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་གཏོང་གི་འདུག་ཨ། རྒྱུན་ནས་འདི་སུ་དུང་བ་ཅིག་གིས་རྒྱལ་སྤྱིའི་གི་ནས་བསམ་བློ་བཏང་རྗེས་ཉིན་རེའི་འཚོ་བའི་ནང་ལག་ལེན་བསྟར་དགོས་རེད་ཟེར་ནས་གཏམ་པ་དེ་འདྲ་འདུག་བ། དེ་ཡིན་དུས་འདི་ནང་ལ་རུ་པིན་གྱི་དེ་འདྲའི་སྒོ་རྒྱག་ཡག་དེ་ཁོང་ཚོ་ག་རེ་ཟེར་བསམ་བློ་རྒྱ་ཆུང་ཆུང་ཅིག་དམིགས་བསལ་གྱི་དཔལ་འབྱོར་ལྟ་བུ་དང་དམིགས་བསལ་གྱི་འཕྲལ་རྐྱེན་དེ་འདྲ་མ་ཐེབས་ཅིག་ཕུགས་ཀྱི་དེ་ལོ་མང་པོ་བསམ་བློ་བཏང་རྗེས་ཕྱག་ལས་གནང་གི་འདུག་དེ་ཡིན་དུས་དཔེར་ན་ང་རང་ཚོ་ད་ད་ལྟ་འགྲེམས་སྟོན་ཁང་འདི་ལོ་20་ཐམ་པ་ནིའུ་ཡོག་ལ་བཤམས་པ་རེད་བ། དེ་ཡིན་དུས་འདིའི་ནང་གི་རྟེན་རྫས་དེ་ཚོ་ད་ནིའུ་ཡོག་ས་ཆ་འདི་གཅིག་པོ་ལ་བསྡད་དེ་ནི་འགྲིག་གི་མི་འདུག་འདི་ག་རེ་ཟེར་ན་དེ་རིང་ཁ་སང་ང་རང་ཚོ་གི་ད་ཆ་རྐྱེན་མང་པོ་ཅིག་ནས་ང་རང་ཚོ་དྲ་རྒྱའི་ལམ་ནས་ཡིན་ནའི་རེད། དེ་བཞིན་གྱི་ཅིག་རྒྱལ་སྤྱི་རྒྱལ་ནང་ཐོག་ལ་ཕར་ཚུར་མཉམ་ལས་བྱེད་ཡག་དེ་ཚོ་ཡོད་ནའི་ལས་མཐུན་རྐྱེན་ཡག་རུ་ཡག་རུ་འགྲོ་དུས་ད་ང་ཚོ་ཅིག་ཕྱི་ལོགས་ལ་མར་ཐོན་དགོས་འདུག་ཟེར་ཆོག་དེ་ཕྱི་ལོགས་ཐོན་བྱས་བྱས་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་དེ་ཁང་པ་གཅིག་ནང་ལ་བཞག་པ་མ་ཡིན་པ་ཅིག་དངོས་གནས་ཀྱི་འབྲེལ་ཡོད་ཀྱི་ཆོས་རིག་གཞུང་ཕ་གིའི་གནད་འགག་ཐུག་སའི་མི་མང་དེ་ཚོ་རྩར་ཕར་བཤམས་བྱས་འདི་སྒང་བགྲོ་གླེང་བྱས་ནས་ཞིབ་འཇུག་རྒྱ་ཆེན་པོ་བྱས་བྱས་ད་ང་རང་ཚོ་ཆོས་རིག་གཞུང་གི་ད་ཞག་རྩི་དེ་ཅིག་གི་དངོས་གནས་གཞི་རྒྱ་ཆེན་པོའི་ཐོག་ནས་བགྲོ་གླེང་བྱེད་དགོས་ཟེར་དེ་རྒྱབ་ལྗོངས་ཀྱི་དེ་རྒྱུ་མཚན་དེ་ཅིག་ཆེན་པོ་ཅིག་རེད་ཤག་ད་འདི་སྒང་ལ་ཡང་སྐབས་རེ་ང་རང་ཚོ་ནུབ་ཕྱོགས་ནང་ལ་ཅིག་ཕྱག་ལས་ག་རེ་གནང་བ་ནས་ཁེ་དང་བཟང་། འདི་སྒང་ལ་ཅིག་གི་ཁེ་གྱོང་སྒང་ལ་བསམ་བློ་མང་པོ་བཞེས་དུས་ད་ནིའུ་ཡོག་ལ་ས་ཆ་ཆེན་པོ་དེ་འདྲའི་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་བསྡད་ཡག་དེ་མི་ལོ་གཅིག་ལ་མི་ཁྲི་གཅིག་གཉིས་ཅིག་ལས་ཡོང་གི་མེད་པ་ཡིན་ན་ཡང་འདི་གས་ཕར་ཕྱོགས་བཞི་མཚམས་བརྒྱད་ལ་བཀྲམ་བྱས་འདི་ལ་མི་འབུམ་མང་པོ་ཅིག་གཟིགས་ཐུབ་པ་ཡིན་ན་ཡང་ཁེ་བཟང་དེ་འགྲོ་སོང་གཅིག་པུ་གཅིག་རྐྱང་གཏོང་དགོས་དེ་ལས་ཁེ་བཟང་དེ་ཅིག་མང་ཡོད་པ་དེ་འདྲའི་ཅིག་བསམ་བློ་དེ་རྒྱ་ཆེན་པོ་ཞེ་པོ་ཅིག་བཏང་གནང་འདུག་ལགས་སོ། དེ་ནས་ད་ལྟ་ད་རུ་པིན་འགྲེམས་སྟོན་ཁང་དེ་ཐོག་མ་ད་ལྟ་2004་གི་ལོ་ལ་ཌོ་ནལ་ཌི་རུ་པིན་དང་ཁོང་གི་བཟའ་ཟླ་ཤེ་ལི་རུ་པིན་ད་རུ་པིན་བཟའ་ཚང་གཉིས་ཆ་གི་ཐོག་མ་བཙུགས་རེད་བ། དེའི་རྗེས་ནས་ད་ལྟ་འགྲེམས་སྟོན་ཁང་དེ་སྒོ་འབྱེད་བྱས་ཚར་ནས་རྗེས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཡང་དངོས་སུ་འགྲེམས་སྟོན་ཁང་ལ་ད་ལྟ་ཆིབས་བསྒྱུར་བསྐྱངས་ཡང་ད་དེ་འདྲའི་གི་མཛད་འཕྲིན་བསྐྱངས་འདུག་ཁོ་བཟའ་ཚང་གཉིས་ཆ་རུ་པིན་བཟའ་ཚང་གཉིས་ཆ་གི་ཐོག་མ་འགྲེམས་སྟོན་ཁང་དེ་སྒོ་འབྱེད་བྱེད་དུས་སྐབས་ཀྱི་དམིགས་ཡུལ་དང་ལོ་20་གི་ནང་ལ་དམིགས་ཡུལ་དེ་འགྲུབ་འདུག་བསམ་པ་དེ་འདྲའི་འདུག་ཨེ། ལགས། ད་དེ་ཁོ་རང་གཉིས་ད་རུ་པིན་ཏེང་ཤན་གཉིས་ཀྱི་ཐོག་མ་ཅིག་གི་ཁོ་རང་གཉིས་འདི་བྱུང་ཤག་རུ་པིན་ཁོ་རང་ཅིག་དུ་བ་ལ་འཕྲོད་བསྟེན་གྱི་ད་འགན་སྲུང་དེ་འདྲའི་ཕྱག་ལས་གནང་པའི་སྐབས་ལ་ཨ་ནི་ཁྲོམ་ལ་ཅིག་ཕེབས་བྱས་བྱས་རྗེ་བཙུན་སྒྲོལ་མ་དཀར་པོ་གི་ཞལ་ཐང་ཅིག་མཇལ་འདུག་ག་དེ་ཞལ་ཐང་དེ་དེ་འདྲའི་ཡག་པོ་རེད་མི་འདུག་འདི་ནང་དེང་གི་སྐུ་པར་ནང་བསྟན་ཙང་ལྟས་དུ་བ་ལ་སྐྱོན་ཆ་བྱུང་ཅིག་རི་མོ་མང་པོ་ཡོང་རྒྱུ་འདུག་དེ་ཁོང་ཞལ་ཐང་དེ་མཇལ་བྱས་སེམས་ནང་ཚོར་སྣང་ཞེ་པོ་ཅིག་བྱུང་འདུག་ག་ཁོང་དེ་འདྲ་ནང་པའི་ཆོས་ཉམས་ལེན་གནང་མཁན་དང་དེ་འདྲ་མ་རེད། དེ་ནི་ཁོང་ཞལ་ཐང་དེ་མཇལ་བྱས་ཁོང་གིས་ཉོས་ནས་དེ་མཇལ་ནས་སེམས་ནང་བག་ཆགས་ཞེ་པོ་ཅིག་བྱུང་བྱས་ད་མི་དེ་འདྲར་སྐད་ཆ་དྲིས་ན་ད་དེ་ག་རེ་རེད། དེ་དམིགས་བསལ་ཞེ་པོ་ཅིག་འདུག་སྒྱུ་རྩལ་ཐོག་ནས། འདི་ད་དེ་ང་ཚོ་བོད་ཀྱི་ཞལ་ཐང་བྱས་ད་དེ་འདྲ་ལོ་རྒྱུས་དེ་འདྲ་ཨ་ནི་ཁོང་གིས་དཔེ་གཅིག་གི་ལོ་ལྟར་རེ་བཞིན་ཕྱག་དངུལ་བསགས་ཀྱི་བསགས་ཀྱི་ནང་ལ་ཡ་དེ་འདྲ་བྱས་འདི་བ་ཁྲོམ་དེ་འདྲ་ད་ཡང་དེ་འདྲ་བང་སོང་བྱས་དབྱིན་ཇི་ནང་ལ་ཨོག་ཤན་གསུང་གི་འདུག་ག་དེ་འདྲ་ནང་ནས་ཅ་ལག་ནང་འགོ་བཙུགས་བྱས་བྱས་ཨ་ནི་མང་པོ་ཅིག་བསགས་བྱས་ཨ་ནི་གཞུག་གུ་དེ་འགྲེམས་སྟོན་ཁང་དེ་ལ་ཕུལ་བྱས་2004་ལོ་ལ་ཡ་འགྲེམས་སྟོན་ཁང་དེ་དབུ་བརྙེས་པ་རེད། ད་འདི་བར་དུ་ད་ལྟ་བར་དུ་ང་ཚོ་འགྲེམས་སྟོན་ཁང་ནང་ལ་ཡོད་པའི་དངོས་ད་རྟེན་རྫས་4000་ལྷག་ཅིག་ཡོད་རེད། འདི་ནང་ལ་སྐུ་གསུང་ཐུགས་རྟེན་ཨ་ནི་ཞལ་ཐང་ཡང་ཅིག་ང་རང་ཚོ་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་ད་རྟེན་རྫས་གཞན་པ་དེ་འདྲ་ཡོད་རེད། ད་འདི་ཡིན་དུས་ཨ་ནི་འདི་གས་ཁོང་གི་དམིགས་ཡུལ་དེ་ད་ང་ཚོ་བོད་ཀྱི་རྟེན་རྫས་དེ་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་པོ་ཅིག་འདུག་འདི་ག་རེ་ཟེར་ན་འདི་ནང་ལ་རིག་གཞུང་མང་པོ་རྒྱལ་ཁབ་མང་པོ་གི་ད་ཐང་ག་གཅིག་ནང་ལ་རྒྱལ་ཁབ་མང་པོ་གི་རིག་གཞུང་གི་རྩེ་ཕུད་དེ་ཚོ་འདི་ནང་ལ་ཐོན་བསྡད་འདུག་ང་རང་ཚོ་ད་ཅིག་རྒྱ་གར་དང་འབྲེལ་བ་ཡོད་རེད། དེ་ནས་བོད་རང་འབྲེལ་བ་ཡོད་རེད། ཡང་བོད་ནས་ཅིག་འབྲུག་སོག་པོ་དུ་བ་ལ་ཁྱབ་འགྲོ་དུས་ཡང་ས་གནས་སོ་སོ་གི་ཅིག་ཐུན་མོང་མ་ཡིན་པའི་རིག་གནས་ཅིག་ཏུ་ཞལ་ཐང་གཅིག་སྒང་ཡང་ཅིག་རིག་གཞུང་མང་པོ་གི་ད་ག་འདྲ་ཕུན་སུམ་ཚོགས་པའི་ཁྱད་ཆོས་དེ་འདྲ་ཡོད་པ། འདི་ལ་ཡང་ནང་དོན་གཏིང་ཟབ་པོ་མ་ཟད་ཅིག་སྒྱུ་རྩལ་དེ་ཚོ་སྒང་ལ་རྦད་དེ་ལོ་ངོ་སྟོང་ཕྲག་ནས་སྟོང་ཕྲག་ལ་ཡ་ག་སོ་རེ་དེད་ཐུབ་ཡ། དེ་འདྲ་བའི་ཐུན་མོང་མ་ཡིན་པའི་སྒྱུ་རྩལ་ཡིན་དུས་ད་ཁོང་འདི་ལ་ཡ་རིག་གནས་དེ་ད་ཞེ་པོ་ཅིག་ཐུན་མོང་མ་ཡིན་པ་ཡིན་དུས་ད་འདི་ང་ཚོ་ཉར་དགོས་ཀྱི་འདུག་འདི་ང་ཚོ་བཀྲམ་དགོས་ཀྱི་འདུག་བོད་ཀྱི་ཐུན་མོང་མ་ཡིན་པའི་ཞལ་ཐང་ཚོ་ནང་ནས་རྒྱལ་སྤྱིའི་རང་བཞིན་ལོ་སྟོང་ཕྲག་མང་པོ་ནས་ང་ཚོ་བོད་པ་ཚོས་ལས་ཀ་བྱེད་ཡ་དེ་ཚོ་རིག་གཞུང་མཉམ་སྤེལ་ཟེར་མཁན་དེ་ཚོ་འགོ་བཙུགས་ཚར་འདུག་ད་ང་དུས་ཚོད་ཡོད་ན་ངས་ཁྱེད་རང་ལ་ད་འདི་སྒྲུང་ཐུང་ཐུང་ཅིག་ཞུ་གི་ཡིན། འདི་ང་ཚོ་བོད་རིགས་ཚོ་ལ་ཡ་དཔེ་གལ་ཆེན་པོ་རེད། ང་ཡ་འདི་སེམས་ཤུགས་ཞེ་པོ་ཅིག་འཕར་སོང་། ངས་འདས་ཟིན་པའི་ལོ་ཁ་ཤས་གོང་ལ་ང་དེ་འདྲའི་རྒྱལ་སྤྱིའི་ད་ང་རང་ཚོ་སྒྱུ་རྩལ་གྱི་འདི་ཚོགས་འདུ་དེ་འདྲ་ཡོད་རེད་བ། དེ་འདྲའི་ཅིག་ལ་ཡ་ཕྱིན་པ་ཡིན། འདིའི་ནང་ལ་ཡ་ད་ལྟ་སྔོན་མ་དབྱིན་ཇིའི་ རྒྱལ་ཁང་ནང་གི་ད་ང་རང་ཚོ་བང་མཛོད་ཡོད་རེད་བ། འདི་ན་ཡ་ཅ་ལག་རྙིང་པ་ཞིབ་འཇུག་བྱེད་མཁན་སྤོ་ལགས་ཅིག་ཐུག་བྱུང་། ཁོ་རང་ལོ་90་ཐམ་པ་ཡིན་ཟེར་འདུག་ཨ་ནི་ཚོགས་འདུའི་གསེང་ལ་ཁོ་ཧྥེ་ལེན་ག་འགྲོ་དུས་ཁོ་རང་ལོ་ཆེན་པོ་བྱས་བྱས་འགྲོ་ཐུབ་ཀྱི་མི་འདུག་ངས་ཁོ་རང་སྐྱོར་བྱས་བྱས་ཁོ་ཧྥེ་ལེན་ཁེག་དེ་འདྲ་ཕུལ་བྱས། ཁོ་རང་དཔེ་དགའ་པོ་བྱུང་ནས་ང་བོད་པ་ཡིན་ཟེར་དུས། མ་འོངས་པ་ན་ངས་སྒྲུང་ཅིག་བཤད་དགོས། ཁོང་གིས་ག་རེ་ཟེར་ན་ཁྱོད་ཚོ་བོད་པ་རེད། འདི་ཁྱེད་རང་ཚོ་བོད་པ་དེ་ཚོ་ལབ་ཨ། ངའི་སྤོ་ངས་ཟེར་གྱི་འདུག་ཟེར་ལབ་ཨ། ཁོ་རང་ལོ་50་ཙམ་ཅིག་ད་ཅ་ལག་རྙིང་པ་དེ་འདྲ་ཞིབ་འཇུག་བྱས་པ་ཡིན་འཛམ་བུ་གླིང་ནང་ལ་ཡ། ད་དཔེ་ཆ་བཞག་ན་མ་འོངས་པ་ན་ང་ཚོ་འཛམ་བུ་གླིང་འདི་ན་མི་དེ་ཚོ་གཏོང་བྱས་བྱས་འཛམ་བུ་གླིང་འདི་གཅིག་པོ་ལྷག་འདི་ན་ཡ་ཨ་ནི་གླིང་ཕྲན་གཞན་པ་གི་མི་དེ་འདྲ་བརྟག་དཔྱད་བྱེད་ག་ཡོང་གི་རེད། དཔེ་ཆ་ན་སྒྲུང་བཤད་དགོས་རེད་ད། འདི་སྐབས་ལ་གླིང་ཕྲན་གཞན་པ་གི་མི་དེ་ཚོ་ཐོག་མར་ཡོང་དུས་རྒྱལ་ཁང་དེ་ཚོ་ནང་འགྲོ་གི་རེད། དབྱིན་ཇིའི་རྒྱལ་ཁང་ནང་ལ་ཕྱིན། ཨུ་རུ་སུའི་རྒྱལ་ཁང་ནང་ལ་ཕྱིན། ཨ་མི་རི་ཀ་གི་ཕོ་བྲང་དཀར་པོའི་ནང་ཕྱིན། དེ་ནས་འགྲེམས་སྟོན་ཁང་དེ་ཚོ་ནང་ཕྱིན་བྱས་ཅ་ལག་རྩ་ཆེན་ག་རེ་འདུག་ལྟ་ག་འགྲོ་གི་རེད། འཛམ་བུ་གླིང་གི་རྒྱལ་ཁང་དང་བང་མཛོད་ཐ་ན་བཤད་པ་ད་ལྟ་ཁ་ཆེའི་ལུང་པ་ད་ལྟ་སའུ་ཏི་ཨ་ར་བི་ཡ་དང་དེ་ཚོ་གི་བང་མཛོད་ཡོད་རེད་བ། རྒྱལ་ཁང་ག་པར་ཕྱིན་པ་ནས་འདི་ནང་ཅ་ལག་རྩ་ཆེ་ཤོས་བཞག་ས་འདི་ནང་ལ་བོད་པའི་ཐང་ག་བོད་པའི་སྐུ་འདྲ་ཡོད་རེད། ད་ཁོང་ཚོ་ཕྱི་ལོགས་མི་གཅིག་གིས་གླིང་ཕྲན་གཞན་པ་མི་དེ་ཚོ་དེ་པར་ལྟ་ག་ཡོང་དུས་ཁོང་ཚོ་གཅིག་ནང་པ་ནས་ཕིར་བྱས་བྱས་འཛམ་བུ་གླིང་ག་པར་ལྟ་ག་ཡོང་དུས་རྟེན་རྫས་རྩ་ཆེ་ཤོས་འདི་ནང་ལ་བོད་པའི་ཐང་ག་དང་བོད་པའི་སྐུ་འདྲ་དེ་འདྲ་ཡོད་རེད། ཁོང་ཚོས་ག་རེ་ཟེར་རེད། འདི་སྔོན་མ་འཛམ་བུ་གླིང་འདི་ནང་ལ་བོད་པ་ཟེར་མཁན་དང་ཧི་མ་ལ་ཡ་ཟེར་མཁན་མི་རིགས་བྱུང་ཆགས། ཁོང་ཚོ་གི་དཔེ་སྒྱུ་རྩལ་དེ་འཛམ་བུ་གླིང་གི་དཔེ་ཅ་ལག་རྩ་ཆེ་ཤོས་ཅིག་འདུག་ད་འདི་ང་ཚོས་ཞིབ་འཇུག་བྱེད་དགོས་འདུག་ཟེར་བྱས་མི་དེ་ཚོས་བོད་ཀྱི་ཆོས་དང་རིག་གཞུང་རྟེན་རྫས་ཞིབ་འཇུག་བྱེད་ཡག་འགོ་བཙུགས་རེད། ག་རེ་ཟེར་ན་ཁྱེད་རང་ཚོའི་མེས་པོ་དེ་ཚོ་དེ་འདྲས་ཀྱི་ད་རྣམ་དཔྱོད་ཡོད་རེད། འོ་དེ་འདྲས་ཀྱི་སྒྲུང་གསུངས་སོང་བ། ལགས་སོ་ལགས་སོ། དེ་ནས་བསྟན་འཛིན་དགེ་ལགས་ལ་སྤྱིར་བཏང་འདི། ཁོང་ཚོ་གི་ཐོག་མ་གི་ད་ལྟ་དམིགས་ཡུལ་ནང་བཞིན་གྱི་བོད་པ་གི་ད་སྐུ་གསུང་ཐུགས་རྟེན་ཡིན་ན་འདྲ། ད་ག་ནང་བཞིན་ཐང་ག་དང་སྒྱུ་རྩལ་གི་འདི་ཚོ་འགྲེམས་སྟོན་བྱེད་ཡ་གི་དམིགས་ཡུལ་བཟུང་བ་ནང་བཞིན་གྱི་ལོ་20་གི་ནང་ལ་ཅིག་བོད་པ་གི་སྐོར་གི་འགྲེམས་སྟོན་དོ་སྣང་ཆེ་ཤོས་བྱུང་བ་དང་མི་ཚང་མ་གི་བཤད་བསྡད་ཡ་དེ་འདྲའི་ག་འདྲ་བྱུང་ཡོད་རེད། འདི་འགྲེམས་སྟོན་ཁང་དེ་ནས། ད་འདི་རེད། ང་ཚོ་འདི་འདས་པའི་ལོ་20་ནང་ཡ་ནིའུ་ཡོག་ལ་འགྲེམས་སྟོན་ཁང་འདི་ཨ་ནི་དབུ་ཕྱེ་ནས་བག་ཆགས་ཆེན་པོ་ཞེ་པོ་ཅིག་དང་ང་རང་རང་དངོས་སུ་མཉམ་ཞུགས་བྱས་ལས་ཀ་ཅིག་ནང་ལ་ཡ་ང་ཚོ་འགྲེམས་སྟོན་ཁང་འདི་སྒོ་ཕྱེ་བའི་སྐབས་ལ་ཡ་གཟའ་འཁོར་མི་རེ་ངོ་རེ་ནང་ལ་ཡ་ནིའུ་ཡོག་ས་ཁུལ་གྱི་སློབ་ཆུང་དང་སློབ་འབྲིང་གི་བདུན་ཕྲག་རེ་ནང་ལ་ཡ་ཉི་མ་གཉིས་གཉིས་བྱས་བྱས་སློབ་གྲྭ་དེ་ཚོ་ཁྲིད་ཡོང་གི་རེད། ད་འདིར་ད་གཟའ་འཁོར་ཆ་ཚང་། དེ་ནང་ལ་སློབ་གྲྭ་60་60་ཚུན་ཆད་ད་ང་ཚོ་ནིའུ་ཡོག་ཁུལ་ནང་གི་སློབ་གྲྭ་དེ་ཚོ་ནང་ལ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཡག་པོ་ཞེ་པོ་ཅིག་ཞུ་གི་ཡོད་རེད། ད་འདིའི་ནིའུ་ཡོག་ཁུལ་ནང་གི་སློབ་གྲྭ་མང་པོ་ཅིག་གིས་ད་བོད་ཀྱི་ཆོས་དང་འདི་ང་རང་ཚོ་རིག་གཞུང་ག་ངོ་སྤྲོད་བྱས་ཏེ་འགྲེམས་སྟོན་ཁང་འདི་བརྒྱུད་དེ་ཡིན་དུས་འདི་སློབ་ཕྲུག་ཚོ་ལ་བག་ཆགས་ཟབ་མོ་ཞེ་པོ་ཅིག་ཡོད་རེད། དེ་ནས་ང་ཚོ་གཅིག་གི་ཨ་རིའི་རྒྱལ་ཡོངས་ནང་ལ་སློབ་གྲྭ་ཆེན་མོ་དེ་ཚོ་གི་ད་དེ་འདྲའི་ཞིབ་འཇུག་དང་དེ་འདྲའི་ནང་དུ་ཡང་འགྲེམས་སྟོན་ཁང་འདི་གི་ངས་གོང་དུ་ཞུས་ནང་ལྟར་ང་ཚོ་ཧི་མ་ལ་ཡའི་ལས་གཞི་ཞེས་བྱས་ཨ་རིའི་སློབ་གྲྭ་ཆེན་མོ་དེ་ཚོ་མཉམ་པོ་མཉམ་འབྲེལ་བྱས་ནས་ང་ཚོ་འགྲེམས་སྟོན་འདིའི་ནང་གི་ཆ་ཤས་ཅིག་སློབ་གྲྭ་ཆེན་མོ་འགྲེམས་སྟོན་ཁག་དེ་ཚོ་ལ་ཡང་འཁྱེར་བྱས་སྐོར་སྐྱོད་བྱས་བྱས་ཆོས་དང་རིག་གཞུང་འདི་ཆེད་དུ་འདི་ཡང་ཞིབ་འཇུག་དེ་དཔེ་བག་ཆགས་ཟབ་མོ་བྱུང་རེད། ཁྱོན་ཡོངས་ནས་དཔེར་ན་ང་རང་ཚོ་ད་ལྟ་འཕྲོད་བསྟེན་གྱི་འགྲེམས་སྟོན་ཅིག་བྱས་ནས་2021་དུ་བ་ལ་ཡ་ནད་ཡམས་འདི་བྱུང་བའི་སྐབས་ལ་ང་ཚོས་ཅིག་བོད་ཀྱི་ཆོས་ཀྱི་རིག་གཞུང་ནང་ནས་ནད་ཡམས་འདི་ལ་གདོང་ལེན་བྱས་ན་ག་འདྲས་ཡོད་རེད་ཟེར་ནས་འགྲེམས་སྟོན་ཁང་འདི་ནང་ལ་ང་རང་རང་གིས་དེ་འགོ་ཁྲིད་བྱས་བྱས་དུ་བ་ལ་ཧི་མ་ལ་ཡའི་ཁུལ་དང་བོད་རིགས་ཀྱི་གཞོན་སྐྱེས་དང་སྲོལ་རྒྱུན་གྱི་ཕྱག་ལས་གནང་མཁན་དེ་སྐད་བཏང་རྒྱུ་ཁོང་ཚོ་ལ་ཡང་འགྲེམས་སྟོན་འདི་ནང་ལ་གྲ་སྒྲིག་བྱེད་བཅུག་ནས་ཡང་ང་ཚོ་ཆོས་དང་རིག་གཞུང་ཅིག་གི་འགྲེམས་སྟོན་ཁང་ནང་དེ་ཚོ་གི་ནང་རྟེན་རྫས་སོགས་ངོ་སྤྲོད་བྱས་བྱས་འདིས་མི་མང་ལ་བག་ཆགས་ཞེ་པོ་ཅིག་བྱུང་སོང་། ལགས་སོ། དེ་ནས་བསྟན་འཛིན་དགེ་ལགས་ལ་ངས་ནི་ཆུ་ཚོད་མང་པོ་མི་འདུག་ངས་མི་མང་གི་དྲི་བ་ཁ་ཤས་ཅིག་ཡར་བླངས་བཞག་ཡོད། ཨ་ནི་ངའི་དྲི་བ་དེ་ཚོ་རིམ་པས་མར་འགྲོ་གི་ཡིན། ད་ལྟ་ང་ཚོའི་ངག་དབང་ལྷུན་གྲུབ་ལགས་ཡ་གི་ད་ལྟ་དྲ་གྲོགས་ཤིག་གིས་འདི་དྲི་བ་བཏང་ཡོད་རྒྱུ་དེ། ད་རུ་པིན་འགྲེམས་སྟོན་ཁང་གི་ནང་གི་ཅ་ལག་འགྲེམས་སྟོན་ཁང་ནང་ནས་རེད་བ། ཅ་ལག་རྙིང་པ་རྐུ་ལ་ཤོར་བ་དེ་འདྲའི་མང་པོ་ཅིག་ཐོན་བྱས་ད་གནོན་ཤུགས་དང་དེ་འདྲའི་གི་སྒོ་རྒྱབ་དགོས་བྱུང་རེད་ལབ་ཡ་གི་གནས་ཚུལ་ཅིག་བྲིས་ཤག་ད་དེ་སྒོ་རྒྱག་དགོས་ཡ་གི་རྒྱུ་མཚན་དེ་བསྟན་འཛིན་དགེ་ལགས་ལགས་ཀྱི་གཞི་རྒྱ་ཆེ་བའི་དམིགས་ཡུལ་དང་དེ་འདྲའི་སྒང་ནས་གསུངས་སོང་རེད་བ། ད་དེ་ཡིན་དུས་འདི་དང་དྲི་བ་འདི་དང་འབྲེལ་བའི་ཐོག་ནས་སྤྱིར་བཏང་ད་ལྟའི་ཆར་རྒྱལ་སྤྱིའི་ནང་ལ་འགྲེམས་སྟོན་ཁང་དེ་ཚོ་གིས་ད་རིག་དངོས་རྐུ་ལ་ཤོར་བ་དང་བརླག་པ་དེ་ཚོ་ཉེན་སྲུང་བྱུང་བ་དང་རིག་དངོས་ཀྱི་བདག་དབང་རྩོད་གཞི་ལ་སོགས་པ་གནས་ཚུལ་མང་པོ་བྱུང་གི་ཡོད་རེད་བ། ད་ང་ཚོའི་བོད་པ་ལྟ་བུའི་ས་ཆ་འདི་ག་ལབ་དགོས་རེད། ཡུལ་བབ་མང་པོ་ཅིག་ལ་བཙན་དབང་དང་དབང་སྒྱུར་དང་དེ་འདྲའི་གི་འོག་ནས་ད་སྣོད་བཅུད་ལ་གོད་ཆག་ཆེན་པོ་བྱུང་ཡོད་རེད། དམིགས་བསལ་གྱི་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་ལ་ང་ཚོའི་བོད་ཀྱི་ད་ཐང་ག་དང་སྒྱུ་རྩལ་དང་འདི་འདྲའི་རིགས་ལ་སྐུ་གསུང་ཐུགས་རྟེན་ལ་ཧ་ལས་པ་གི་གནོད་སྐྱོན་ཆེན་པོ་བྱུང་ཡོད་རེད། ད་བརྐུས་ནས་རྙེད་པ་ཡིན་ན་འདྲ། བརླགས་ནས་རྙེད་པ་ཡིན་ན་འདྲ། ཡོང་ཁུངས་གང་ཡིན་ན་ཡང་ཕྱི་རྒྱལ་གྱི་འགྲེམས་སྟོན་ཁང་ཁག་ལ་བོད་པ་གི་སྣོད་བཅུད་འདི་ཚོ་ཐོན་ཡོད་པ་འདི་ཡ་དགེ་མཚན་ག་འདྲ་ཅིག་མཐོང་གི་འདུག་ལགས་སོ། ད་འདི་ག་ལ་ངས་དང་པོ་ལ་ངས་གསལ་བཤད་ཐུང་ཐུང་ཅིག་ཞུ་གི་ཡིན། ལགས་སོ། རུ་པིན་མིའུ་ཟི་ཡམ་གྱི་ད་འདི་ང་རང་བོད་པ་རེད་བ། དེ་གི་ང་ཚོ་བོད་རིགས་གཞན་པ་ཡོད་རེད། ང་ཚོས་ཅིག་ཐོག་མའི་བསམ་ཚུལ་དང་བྱས་ན་ཁོང་ཚོ་གི་ཕྱག་ལས་གནང་ཡ་དེ་ཚོ་ཞིབ་ཕྲ་ཚ་པོ་ཞེ་པོ་ཅིག་འདུག་ང་ཚོ་རུ་པིན་འགྲེམས་སྟོན་གྱི་ད་ཅིག་གི་ད་ལྟ་ང་རང་ཚོ་རྟེན་རྫས་4000ལྷག་ཙམ་ཡོད་པའི་ནང་ཡ་ཨ་ནི་ཅིག་གི་རྐུ་མ་བརྐུས་པ་དེ་འདྲའི་དགོན་པ་དེ་འདྲའི་ད་གཏོར་བཅོམ་བྱས་ནས་འཁྱེར་ཡོང་པའི་ཅ་ལག་དེ་འདྲ་ཡིན་ན་རྩ་བ་ཉིད་ནས་ལེན་ཆོག་གི་ཡོད་མ་རེད། ལྷག་པར་དུ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་70ཐམ་པའི་ནང་ལ་ཡ་ད་ཨ་རིའི་འགྲེམས་སྟོན་ཁང་དེ་ཚོ་ནང་ལ་ཡ་ད་ཅིག་རྐུ་འཁྱེར་བྱས་པའི་རྟེན་རྫས་དེ་འདྲ་ཡིན་ན་ཕར་ཕྱིར་སྤྲོད་བྱེད་དགོས་ཡོད། ཕྱིར་སློག་བྱེད་དགོས་ཚོ་དེ་ང་ཚོས་འདི་ག་ཡ་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་གི་ཡོད་རེད། ད་ད་ལྟ་བར་དུ་རུ་པིན་འགྲེམས་སྟོན་ང་རང་ཚོ་དེ་ཡ་ལྷག་པར་དུ་བོད་དང་འབྲེལ་བ་ཡོད་པའི་འགྲེམས་སྟོན་ནང་ཅ་ལག་གཅིག་ལ་མཛུབ་བཙུགས་བྱས་ད་བོད་དང་འབྲེལ་བ་ཡོད་པའི་འདིར་ད་དངོས་པོ་ནང་ལ་འདི་དགོན་པ་དེ་འདྲའི་ནང་རྐུ་འཁྱེར་བྱས་ཤག་ང་ཚོ་ད་ལྟ་བར་དུ་དེ་འདྲས་གཅིག་ནང་ནས་གཅིག་བྱུང་མ་སོང་། བལ་ཡུལ་གྱི་ད་ལྟ་གཅིག་གི་རྟེན་རྫས་ཁང་གཅིག་ནང་རྒྱན་ཆ་དེ་འདྲས་ཀྱི་ད་ལྟ་སྤྲོད་རྒྱབ་རྒྱུ་ཅིག་འདུག་དེ་སྔོན་མ་ང་ཚོ་ཁོང་གི་རོ་ན་ཁོ་རང་ཚོ་མེད་དེ་གཟིགས་བྱས་བྱས་ཞུ་བ་འདི་ང་ཚོས་བརྟག་དཔྱད་བྱེད་དུས་འདི་དངོས་གནས་རང་ཕ་གི་ས་ཆ་གཅིག་ནས་འདི་ཁོང་ཚོས་བཀོག་བྱས་ཚོང་པ་དེ་འདྲས་བཙོང་ཚོང་པ་དེ་ཚོས་བམ་བཙོང་བྱས་ང་ཚོས་དེ་འདྲས་ལག་ཁར་རག་བྱས་འདི་ཕར་ཕྱིར་སློག་བྱས་པ་རེད། གལ་ཏེ་ང་ཚོའི་ཅིག་འགྲེམས་སྟོན་ཁང་ནང་དངོས་པོ་གང་རུང་ཅིག་དངོས་གནས་ཅིག་འདི་རྐུ་འཁྱེར་བྱས་པའི་དཔང་རྟགས་ཡོད་ན་ང་ཚོས་འདི་གང་ཞིབ་འཇུག་བྱས་ནས་ཕར་ཕྱིར་སློག་བྱེད་ཡ་དང་ལྷག་པར་དུ་ང་ཚོས་མི་ཚུར་ཅིག་གི་བརྟག་དཔྱད་མ་བྱས་གོང་ནས་ང་རང་ཚོ་རང་གི་དམིགས་སུ་ལས་བྱེད་པ་འཚོལ་བྱས་དེ་འདྲའི་རྐུ་རྫས་ཀྱི་དེ་འདྲའི་ཞིབ་དངོས་པོ་འདུག་མི་འདུག་ལ་བརྟག་དཔྱད་བྱེད་མཁན་མི་སྤྲད་ནས་ཕོགས་མང་པོ་བརྒྱབ་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། ཨ་ལེ་ལགས་སོ་ལགས་སོ། དེ་ཡིན་དུས་ད་ལྟ་དྲི་བ་ད་ལྟ་འདི་རྒྱ་ནག་གི་འོག་ནས་ཐར་བ་གཏོར་སྐྱོན་མ་ཡོང་བ་བྱས་ཐར་བ་དེ་ཚོ་དགེ་མཚན་ཅིག་མཐོང་གི་ཡོད་ན། རྡོག་རྡོག་ཅིག་རྒྱ་ནག་ནས་ཚུར་ཐོར་བྱས་ཡོང་བ་ངས་འདི་དྲི་བ་དེ་ཡང་བསྐྱར་ཅིག་གསུང་རོགས་ཅིག་དགོངས་དག་ལགས་སོ། ང་ཚོ་ད་རིག་གནས་གསར་བརྗེ་ད་དེ་ཚོའི་སྐབས་ལ་བོད་ཀྱི་སྣོད་བཅུད་ཡོད་དོ་ཅོག་ལ་གྱོང་གུད་ཆེན་པོ་རག་ཡོད་རེད་བ། ཨ་ནི་གལ་ཏེ་ཕ་གི་ན་ཡོད་ན་ནི་མང་ཆེ་ཤོས་རྒྱ་མི་གི་ལག་པ་ལ་ཤོར་བསྡད་ཡོད་རེད། དེ་ཡིན་དུས་ཡོང་ཁུངས་ག་འདྲ་ཅིག་ཡིན་པ་ཡིན་ནའི་ཕྱིའི་རྒྱལ་ཁབ་ཁག་ལ་སླེབས་བྱས་འགྲེམས་སྟོན་དང་དེ་ཚོ་གི་ནང་ལ་སླེབས་ཡོད་པ་འདི་གི་དགེ་མཚན་དེ། འདི་རེད་ཤག་ག་རེ་ཟེར་ན་ང་རང་ཚོ་གཅིག་གི་འཛམ་བུ་གླིང་ནང་ལོགས་ལ་ཡ་གནས་ཚུལ་གཅིག་ག་རེ་ཟེར་ན་བོད་ལྟ་བུ་བྱས་ན་གོད་ཆག་ཆེན་པོ་བྱུང་བ་རེད་པ། ང་རང་ད་གཅིག་གི་ལུང་པ་ཁོ་རང་ད་ཤོར་བ་རེད་པ། དེ་ག་ཡ་ང་རང་ཚོ་ད་ད་ལྟ་ཕྱི་ལོགས་ལ་ཡ་ཚུར་བསྣམས་ཕེབས་དུས་ད་ང་ཚོ་མ་ཚད་ཀྱི་འཛམ་བུ་གླིང་གི་ད་མཇལ་ཡ་ལ་གྱུར་དུས་ཙམ་པ་འདི་ལ་བརྟེན་བྱས་ང་ཚོ་གཅིག་གི་མི་རིགས་གཅིག་གི་རིན་ཐང་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད། ལགས་སོ། ལགས་སོ། དེ་ནས་ཡང་འདི་ན་འདི་སྔོན་མ་རུ་པིན་འགྲེམས་སྟོན་ཁང་གི་ནང་ནས་གནས་ཚུལ་བྱུང་བ་ཅིག་བཤད་ཤག་ལག་མ་ཚར་ཤོག་ལབ་ཡ་གི་དྲ་གྲོགས་ཤིག་གིས་བཤམས་མཛོད་ཁང་འདི་ནས་སྔོན་མ་ད་ལྟ་འདི་ཐང་ག་ཞིག་ལ་རེད་བ། ཐང་ག་ཅིག་ལ་རོང་ཟོམ་གི་ཐང་ག་རེད་ལབ་ནས་ཨ་ནི་མར་པའི་ཐང་ག་ཞིག་ལ་རོང་ཟོམ་གི་ཐང་ག་རེད་ལབ་ནས་འགྲེལ་བཤད་དེ་འདྲའི་བྲིས་ཡོད་པ་དེ་འདྲའི་གནས་ཚུལ་གོ་ཡ་འདུག་ཨ་ནི་གནའ་རྫས་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་གི་ཚད་ཡོད་ར། དེ་ཚོ་ག་འདྲ་ཡོད་ན་ལབ་གི་འདུག་འདི་ངས་འདུག་མཇལ་སོང་། ང་བོད་ནས་འདི་མང་པོ་ཞེ་པོ་ཅིག་གི་ད་བཀའ་བཀྱོན་ཞེ་པོ་ཅིག་བཏང་སོང་། ཁོང་ཚོ་འདི་སྐད་འཕྲིན་ནང་ནས་ཡོང་ན་ད་རྦད་དེ་ཅིག་ངས་འདི་གའི་གང་ག་ཡ་ང་རང་ཚོ་འབྲེལ་ཡོད་ལས་བྱེད་ཚོ་ལ་ཕར་སྙན་སེང་ཞུས་ཡོད། ལགས་སོ་ལགས་སོ། ཞུ་ཡ་དེ་ང་རང་ཚོ་འདི་ནང་ལ་དེ་འདྲའི་ཞིབ་འཇུག་བྱེད་ཡ་དེ་ཚོ་ཐང་ག་དང་དེ་འདྲའི་ཞིབ་འཇུག་བྱེད་པའི་སྐབས་ལ་ཡ་གནས་ཚུལ་རྒྱ་ཆེན་པོ་ཞེ་པོ་ཅིག་བལྟས་བྱས་འདུག་སེ་ཞིབ་འཇུག་གནང་གི་རེད་མ་གཞི་ཅིག་ཐང་གའི་ནང་ནས་མི་སྣ་གཙོ་བོ་ཅིག་བལྟས་ན་ལམ་སང་འགྲེལ་བཤད་རྒྱག་དེ་འདྲ་གནང་གི་མི་འདུག་ལྷག་པར་དུ་དེའི་སྒང་ལ་ཡ་ཞིབ་འཇུག་གནང་ནས་རྗེས་མ་ཏན་ཏན་འདུག་སེ། ལགས་སོ། ལགས་སོ་ལགས་སོ། ལགས་སོ། བསྟན་འཛིན་དགེ་ལགས་ལ་ང་གཉིས་ཆུ་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་རུ་པིན་འགྲེམས་སྟོན་ཁང་སྒོ་རྒྱག་དགོས་པ་གི་རྒྱུ་མཚན་ལ་སོགས་པའི་སྐོར་ནས་བཀའ་སློབ་ལྷུག་པོ་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན།